ད་ད་ལྟ་ད་རེས་ཐེངས་34པ་གི་དུས་འཁོར་དབང་ཆེན་དེ་ད་དུས་ཚོད་ཕྱེད་ཀ་བར་དུ་གྲུབ་ཟིན་པ་བྱས། དེ་ཡིན་དུས་ཙམ་པ་གང་ས་ཅི་ཐད་ཀྱི་གནས་སྟངས་ཁྱོན་ཡོངས་ནས་མར་ཅིག་གསར་འགོད་པ་ལ་མར་གསར་འགོད་པ་བརྒྱུད་ནས་མང་ཚོགས་ཀྱི་མཁྱེན་རྟོགས་ཆེད་དུ་བཟོ་དགོས་ཡ་ཅིག་ང་ཚོས་མཐོང་པ་རེད། བྱས་ཙང་དེ་ཡིན་དུས་འདི་ཞུས་པ་ཡིན། ད་ད་ལྟ་ཞུ་ཡ་ལ་ཨ་ནི། ད་ལྟ་བར་དུ་གང་ས་ཅི་ཐད་ནས་ཧ་ལས་པའི་གི་ད་སྐལ་པ་བཟང་པོ་དང་། མཐུན་རྐྱེན་འཛོམས་པོ་གྲ་འགྲིག་པོ་བྱུང་སོང་། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་རང་གི་ད་སྐུ་བསོད་དབང་ཐང་དང་ཐུགས་རྗེ་བཀའ་དྲིན་རང་རེད། ད་ག་ནང་བཞིན་ད་འདི་ཁོ་མཐུན་རྐྱེན་གྲ་སྒྲིག་བྱེད་མཁན་དང་དཀའ་ལས་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོད་རེད། གང་ས་ད་ལྟ་བར་དུ་ཚང་མ་ལོ་ཞེ་དྲག་གི་ཡག་པོ་ངང་ཕྱིན་སོང་། དེ་ང་ཚོ་དགའ་ཚོར་ཆེན་པོ་ཡོད་ཟེར་ནས་ཞུ་ཡ་གཅིག་ཡིན། གཉིས་པ་དེ་ད་ནམ་རྒྱུན་དེ་འདྲའི་སྐབས་ལ་ཅིག་གྲངས་ཐོ་དང་དེ་གས་དེ་གལ་ཆེན་པོ་ར་ཅིག་བརྩིས་བྱས་དེ་གནང་གི་ཡོད་རེད། ཁ་སང་ཐོག་མ་ཡིན་ན་ང་ཚོས་ཐོག་མ་གསར་འགོད་ལྷན་ཚོགས་དེའི་སྐབས་ལ་ཕལ་ཆེར་ང་ཚོས་ད་20000ལྷག་དེ་གས་ཨ་ཡོང་། འབུམ་གཅིག་དང་ཕྱེད་ཀ་ནས་20000བར་དུ་ཅིག་སླེབས་མི་ཡོང་ངས། རྒྱུ་མཚན་གཉིས་ལ་བལྟས་བྱས་ནས་སྔ་མ་ནང་བཞིན་ཡོང་མདོག་ཁ་པོ་མ་རེད་ཟེར་ནས་ཞུས་པ་རེད། ད་ཡིན་ནའི་དེའི་ཉི་མ་དེའི་གཞུག་ལ་ཉི་མ་གཅིག་གཉིས་ཀྱི་ནང་ལ་ཨ་ནི་ཅིག་ཧོབ་ག་ལ་ཟེར་ན་མི་འདུག་མི་མང་པོ་ཅིག་ཕེབས་ཡོང་བྱས། ད་ད་ལྟ་ཅིག་གི་དེ་འདྲའི་གྲངས་ཐོ་གི་ག་རེ་ཟེར་དགོས་རེད། ཆེད་མཁས་པ་འདྲ་པོ་དེ་འདྲ་མང་པོ་ཅིག་གིས་ཚུར་བསྡོམས་ར་ཅིག་བརྒྱབ་ཡོང་དུས། ཨ་ནི་ད་ལྟ་བདེ་སྲུང་ལས་ཁུངས་ཀྱིས་དེབ་འགོད་བྱས་བཞག་པ་དེ་བརྩིས་པས་ཨ་ནི་འབུམ་གཉིས་ཟིན། རྦད་དེ་ཁོ་ར་ཟིན་ཡོད་ས་རེད་ཟེར་ནས་དེ་འདྲ་གསལ་པོ་བྱས་བྱས་འདུག་བདེ་སྲུང་ལས་ཁུངས་ཀྱིས་གྲངས་ཐོ་དེབ་འགོད་བྱས་བཞག་པ་དེའི་ནང་ལ་48000ལྷག་ཅིག་མ་གཏོགས་ཡོད་མ་རེད། དེའི་ནང་ཁོ་གང་ཡིན་ཟེར་ན་འདི་དཔུང་རྟགས་དགོས་མཁན་དང་ཡ་ཞིབ་བཤེར་བྱེད་དགོས་མཁན་དེ་གས་མ་གཏོགས་ཚུད་ཀྱི་ཡོད་མ་རེད། སྤྱིར་བཏང་མི་མང་དེ་གས་དེའི་ནང་ཚུད་ཀྱི་ཡོད་མ་རེད་བ། འོ་འདུག་སེ་རེད། ད་དེའི་ནང་ནས་ཁ་སང་གསར་འགོད་ལྷན་ཚོགས་དེའི་སྐབས་ལ་ང་ཚོས་འདི་ཞུས་པ་ཡིན། རྒྱལ་ཁབ་ཁག་80ཙམ་ནས་ནི་ཆོས་ཞུ་བ་དེ་འདྲས་ཕེབས་ཤག་ད་ད་རང་འདི་བདེ་སྲུང་ལས་ཁུངས་ཀྱི་དེབ་འགོད་དེ་ནི་བསྐྱར་ཞིབ་དེ་བྱས་པའི་གཞུག་ལ་རྒྱལ་ཁབ་ཁག་92 90 གྲངས་ཅིག་ནས། 92ཡིན་པའི་ཕལ་ཆེར་90 གྲངས་ཅིག་ནས་འདུག་བྱས་བྱས་ཕེབས་ཤག་དེ་རྒྱ་བལ་འབྲུག་གསུམ་གྱི་ནས་ཡུལ་མི་མ་བརྩིས་པ་གི་ད་ཕྱི་རྒྱལ་རང་གི་ཡུལ་མི་དེ་ཕལ་ཆེར་8500་600དེ་འདྲ་ཞིག་ད་8000དང་9000བར་དུ་བྱས་བྱས་འདུག་སེ་རེད་ཤག་ཨ་ནི་རྒྱ་གར་ནང་ཁུལ་ནས་ཧི་མ་ལ་ཡའི་རི་རྒྱུད་མི་རིགས་རེད། ད་ག་ནང་བཞིན་ད་རྒྱ་གར་རྒྱ་དིང་རང་གི་ད་མི་རིགས་རེད། དེ་གས་དེ་སྔོན་མ་བརྩིས་བྱས་ན་ཧ་ལས་པ་མང་པོ་རེད་ཤག་འདུག་བྱས་བྱས་ཕེབས་ཤག་ཨོ་དེ་ཞུ་ཡ་ཡིན། དེ་ནས་གནམ་གཤིས་དེ་ཡག་པོ་བྱས། ཨ་ནི་མི་མང་རྣམ་པ་ཚོ་གིས་ཅིག་ད་སྐུ་མདུན་བཀའ་སློབ་རིམ་པ་ཕེབས་ཡོད་རེད་ལ། སོ་སོའི་ངོས་ནས་དགོངས་པ་ཡག་པོ་བཞེས་བྱས་ནས་ཅིག་དཀའ་ངལ་ཕྲ་ལ་ཕྲན་བུ་ཏན་ཏན་མང་པོ་འཕྲད་ཡོད་ཀྱི་རེད་དེ། ད་དེ་གས་དེ་ལ་སྐུ་ངལ་ཆེ་མདོག་ཁ་པོ་འདུག་བ། སྐད་སྐྱོན་བྱས་སྔོན་མ་ནང་བཞིན་ག་པར་ཡིན་ས་སྐད་སྐྱོན་བྱས་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་མཁན་དེ་འདྲ་དེ་རིང་ཧ་ལམ་ངས་ཚོགས་གཙོ་མིང་ཐོག་ནས་ཞེ་དྲག་གོ་མ་སོང་། བྱས་ཙང་དེ་ཡིན་དུས་དཀའ་ངལ་འཕྲད་པ་ཏན་ཏན་བྱུང་ཡོད་ཀྱི་རེད་དེ། ད་གང་ལྟར་ཅིག་ཚང་མས་བཟོད་བསྲན་གནང་བྱས་དཀའ་སྤྱད་དང་དུ་བླངས་བྱས་འདི་འདྲ་བྱས་པ་དེ་གསལ་པོ་རེད་ཤག་ཨ་ནི་གང་ལ་གང་འཚམ་མཐུན་རྐྱེན་བཟང་དུ་ཕྱིན་པའི་གི་གནས་ཚུལ་གསལ་པོ་ར་ཅིག་རེད་ཤག་ཨོ་དེ་ཡིན་དུས་གང་ལྟར་མི་མང་གོ་སྒྲིག་ཞུ་ཡ་དེ་གས་དེ་ད་ད་རེས་འདོད་པ་ཁེངས་བཞིན་པ་བྱུང་འདུག་ཞུ་ཡ་གཅིག་རེད། ད་གིན་གཙོ་བོ་དེ་ད་ཆོས་རིག་བཀའ་བློན་ཐོག་ནས་ལན་འདེབས་བྱེད་དགོས་ཡག་གི་གནས་ཚུལ་དེ་འདྲའི་ཕར་སྒེར་ལ་སྐད་ཆ་དྲི་ག་ཡོང་གི་འདུག་ད་དེ་ཡིན་དུས་དེ་ཚོའི་གནད་དོན་དེ་ངོ་བོའི་ཆ་ནས་ད་དེ་འདྲའི་གསར་འགོད་ལྷན་ཚོགས་ར་བ་གཅིག་གི་ཐོག་ནས་མར་ལབ་ཐུབ་ན་ཨ་ནི་ཁྱབ་ཆེ་ཡ་དང་ཡག་ག་མེད་འགྲོ་བསམ་བྱས་འདི་བྱུང་བ་རེད། འདི་ད་གིན་ད་ག་རང་འདི་དྲི་བ་དེ་རེད། འདི་ད་རེས་སྐུ་མདུན་གྱི་གསུང་ཆོས་སྐབས་དེ་བ་ཡིན་ན་གང་ལྟར་རྡོ་རྗེ་གདན་ལ་ནི་སྟོན་པ་བཅོམ་ལྡན་འདས་ནི་ཁྱབ་འཇུག་གི་ད་འཇུག་པ་རེད་ཟེར་ནས། ཁྱབ་འཇུག་གི་སྤྲུལ་པ་རེད་ཟེར་ནས་ད་བཀའ་གནང་བ་རེད་ཟེར་མཁན་དེ་འདྲས་ཅིག་ཚགས་པར་ཁག་ཅིག་ནང་ཐོན་བསྡད་འདུག་ག་ཐོན་བསྡད་བྱས་ད་ཚགས་པར་ནང་ཐོན་པ་ལ་ཧ་ལས་ག་ཡོད་མ་རེད་པ། ད་ཚགས་པར་ནང་དེ་འདྲས་ཐོན་ཡོད་ཙང་དེ་ལ་བལྟས་ལྡོག་ཕྱོགས་བྱེད་མཁན་ཡང་འདི་མང་པོ་ཞིག་ཡོད་རེད། རྒྱ་གར་ནང་ད་ནང་པ་གསར་པའི་གྲས། ད་ད་གིན་ངས་ཚིག་དེ་མ་དྲན་པ་རེད། དཱ་ལིད་ཟེར་གི་འདུག་བ། མ་ཧཱ་རཱཤ་ཊྲའི་ནང་ལོགས་ལ་ནང་པ་གསར་པའི་གྲས་བྱས་རིགས་བྱས་པ་ཡིན་ན་ཏོག་ཙམ་ད་དཱ་ལིད་ཀྱི་དེའི་གྲས་ལ་ཡིན་མཁན་དེ་འདྲས་མང་པོ་ཅིག་གིས་ཨེ་ནི་དེ་འདྲས་དེ་འདྲས་ཟེར་ནས་ཚགས་པར་ནང་ཐོན་ཤག་ཨེ་ནི་འདི་ཁོ་ཚོས་བྱས་པ་ཡིན་ན་ནི་ད་དེ་ཡིན་མདོག་ཁ་པོ་མ་རེད། གལ་སྲིད་དེ་ཡིན་པ་ཡིན་ན་ཨེ་ནི་ཏོག་ཙམ་འགྲིག་གི་མེད་པ་བཟོ་འདྲ་བྱས་བྱས་དེ་ལ་གང་ལྟར་ད་ལན་གསལ་པོ་ངེས་པར་དུ་རྒྱག་དགོས་ཀྱི་རེད་ཟེར་ནས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ད་ཤུགས་ཆེན་པོ་བྱས་བྱས་གསུངས་འདུག་བ། བྱས་ཙང་འདི་ང་ཚོས་འདི་ ལན་འདེབས་འདྲ་པོ་ཅིག་བྱེད་ཡ་དེ་གལ་ཆེན་པོ་མཐོང་སོང་བ། འདི་ད་གིན་ཨིན་ཇི་ཧིན་དི་གཉིས་ཀ་ནང་ཕར་ལན་འདེབས་ཞུས་བྱས་དེ་འདྲས་རེད། སྐྱབས་མགོན་རིན་པོ་ཆེ་ནས་དེ་འདྲའི་བཀའ་གནང་བ་རྩ་བ་ཉིད་ནས་བྱུང་ཡོད་མ་རེད། དེ་གསལ་པོ་བྱས་བྱས་ཞུ་ཡ་རེད། ཡིན་ནའི་ཧིན་དུ་གི་ཁོ་རང་ཚོ་ཆོས་ལུགས་ནང་ནས་ཆེ་བ་དང་ད་དེ་འདྲའི་ཏོག་ཙམ་དེ་འདྲའི་ནང་ལོགས་ལ་ད་ཆོས་ལུགས་མང་པོ་ཡོད་རེད་པ། དེ་འདྲའི་ཁ་ཤས་ཀྱིས་ནི་སྟོན་པ་བཅོམ་ལྡན་འདས་ཁྱབ་འཇུག་གི་འཇུག་པ་10འི་ནང་ནས་10པ་དེ་རེད་ཟེར་ནས་དེ་ད་ཁོ་ཡོངས་གྲགས་རེད་བྱས་བྱས་ལབ་བསྡད་ཀྱི་ཡོད་རེད། རེད་དེ་འདི་ཁོ་རང་ཚོས་ལབ་པ་དེ་ལ་ང་ཚོས་འདི་སྐྱོན་བརྗོད་དང་རྟོག་དཔྱོད་དང་ག་དགོས་ཅིག་ཞུ་ཡ་ཡོད་མ་རེད། ཁོ་ད་ག་རང་རེད་བ། བཅོམ་ལྡན་འདས་གཅིག་གཅིག་གཅིག་གི་སྤྲུལ་པ་རེད། གཉིས་སྤྲུལ་པ་རེད་ཟེར་མཁན་ད་དཔེ་མང་པོ་ཡོད་ཀྱི་རེད་བ། བྱས་ཙང་ཡིན་ནའི་ད་སྐུ་མདུན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་ནས་ད་རེས་འདི་གསུངས་པ་རེད་ཟེར་ཡ་དེ་བདེན་པ་མ་རེད། དེ་གསུངས་ཡོད་མ་རེད། འོ་ད་འདི་འདུག་བྱས་ཅིག་ད་གིན་འདི་ཞུས་པ་རེད། དེ་འདྲ་ཅིག་རེད། ཐུགས་རྗེ་ཆེ།